ཨོ་ལྷན་རྒྱས་ལ་སྐུ་ཁམས་བཟང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་ང་ཚོ་གི་ཊོ་པིག་འགྲོ་ཡས་ཞུ་ཡས་དེ་area of a triangle དེ་ཕར་འགྲོ་ཡས་ཡིན། ད་ནི་འདི་ང་ཚོ་གི་མ་འགྲོ་སྔོན་ལ་ཁ་སང་ང་ཚོ་གི་the derivation of a section formula དེ་ང་ཚོས་མར་ཌི་རའིབ་བྱས་པ་རེད། ཨ་ནི་ཕ་གི་སེག་ཤན་ཕོར་མུ་ལ་ལ་གཞི་བཞག་པའི་ཐོག་ནས་ནི་ང་ཚོ་ཨེག་ཛམ་པལ་བྱས་ཡིན་རོ། ད་ཁ་སང་ང་ཚོ་གི་སྤྱི་བཏང་ཕོར་མུ་ལ་གཅིག་པོ་བཏོན་ནས་བཞག་པ་རེད། ཁོ་ཕོར་མུ་ལ་བཏོན་ཡས་ཐོག་ནས་ང་ཚོ་གི་ཀོ་ཨོར་ཌི་ནེ་ཊི་ཞིག་གི་ཐོག་ནས་ང་ཚོ་མར་བྲིས། ཨ་ནི་ཌེ་རི་ཝེ་ཊིབ་བྱས་པ། ད་ཡང་འདིའི་ཕོར་མུ་ལ་དེ་ངས་དྲན་པ་གསོ་ཡས་ཆེད་དུ་རང་ཡིན། ལམ་སང་རང་ངག་ཐོག་སླེབས་ཡས་ཆེད་དུ་རང་ཨ་ནི་ཡང་མཚམས་མཚམས་འདི་འདྲས་བཏོན་ཡོད་རེད་དེ། x1 x2 བྱས། m དང་n བྱས་བྱས། y འདྲ་བོ་ཕྱིན་པ་ཡིན་ན་y1 y2 བྱས། m དང་n དང་། སོ་x གི་ལམ་སང་ཕོར་མུ་ལ་དྲན་ར་བ། x གི་ཕོར་མུ་ལ་འདི་ནི་རེད། y གི་ཕོར་མུ་ལ་ད་ཀོ་ཨོར་ཌི་ནེ་ཊི་གཉིས་ཡོད་ར། ཀོ་ཨོར་ཌི་ནེ་ཊི་གཉིས་ཡོད་ར་བ། x གི་ཝེ་ལུ་ག་རེ་བྱེད་དགོས་ན་འདུག་སེ་ཕར་མལ་ཊི་པ་ལའི་བཏང་ཤག་ད། སོ་འདི་ཡང་བཏང་བ་ཡིན་ན་m ར་ཕར་བཏང་ད་x2 ཁོ་འདི་ནས་བཏོན་ཡོད། m x2 plus n x1 ར་དེ། divided by m plus n, m plus n. སོ་ཕོར་མུ་ལ་འདུག་སེ་བཏོན་ཡོད། ད་ནང་བཞིན་y གི་ལམ་སང་ཀོ་ཨོར་ཌི་ནེ་ཊི་དྲན་ལ་m y2, m y2 plus n y1, n y1 divided by m plus n. སོ་ཕོར་མུ་ལ་འདུག་སེ་ཡང་ང་ཚོ་གི་སོ་ད་ངག་ཐོག་ལེན་ཆེད་དུ་ངས་འདི་ཕར་ཅིག་བཏོན་བཞག་ཡིན། ཐོག་ལམ་སང་ངག་ཐོག་ལེན་རོ། དེ་བྱས། ད་གཉིས་པ་དེ་ལ་རོ། དེ་ཚང་མ་ང་ཚོ་ག་དུས་ག་རེ་བྱེད་དགོས་ལབ་ན་རོ། འདུག་སེ་ཕར་ང་ཚོ་A དང་B བྱེད་པ་ཡིན་པ་ཡིན་ན། ཨ་འདི་གི་བར་དུ་ལ་ང་ཚོས་གི་པོའིན་ཊི་P བྱེད་ཡོད་ན། སོ་པོའིན་ཊི་P གི་ཀོ་ཨོར་ཌི་ནེ་ཊི་དེ་དང་རོ། ང་ཚོ་ནམ་རྒྱུན་ག་འགྲིག་རེད། x དང་y འགྲིག་ར། སོ་x གི་ཝེ་ལུ་དེ་རེད། y གི་ཝེ་ལུ་དེ་དེ་ཆགས་འགྲོ་གི་རོ། འོ་དེ་གཅིག་བྱས། ད་གལ་སྲིད་དེ་པོའིན་ཊི་P དེ། སོ་པོའིན་ཊི་P བྱེད་ར། གལ་སྲིད་དེ་A དང་B ནང་ལོགས་ནས་པོའིན་ཊི་P དེ་གལ་སྲིད་དེ་ལ་སེན་ཊར་ལ་ཡོད་ན། དཀྱིལ་མ་ལ་ཡོད་ན། སོ་ཁོའི་རེ་ཤོ་ག་རེ་ཅིག་ཡོད་ན་1 is to1 རེད་བ། སོ་1 is to1 ལབ་ན་དེ་ནང་ལ་ག་རེ་མེད་པ་ཆགས་སོང་ལབ་ན་m དང་n གཉིས་དེ་མེད་པ་ཆགས་རེད། ཡིན་ནའི་དེ་ཆགས་ཡོད་མ་རེད། 1 plus1ཡོད་རེད་བ། སོ་དེ་འདྲས་ཀྱི་ང་ཚོས་ཡང་གལ་སྲིད་དེ་པོའིན་ཊི་P བྱེད་ར། དེ་གལ་སྲིད་ང་ཚོ་མིཌ་པོའིན་ཊི་ཡིན་པ་ཡིན་ན། སོ་དེ་གི་ང་ཚོ་ཀོ་ཨོར་ཌི་ནེ་ཊི་བྱེད་ར། དེ་ག་རེ་ཆགས་ཡོད་པ་ན་x1 plus x2 divided by2གཅིག་བྱས། ད་ནང་བཞིན་y1 plus y2 divided by2. སོ་ཀོ་ཨོར་ཌི་ནེ་ཊི་གཉིས་དེ་འདི་ཆགས་ཀྱི་རེད། ཡང་དོན་དག་གཅིག་པ་ཞིག་ཡིན། ག་རེ་བྱས་པ་རེད། m དང་n གཉིས་ཀྱི་ཚབ་ལ་1 is to1ལེན་རྒྱུ་རེད། སོ་ཕོར་མུ་ལ་ད་ག་རང་བསྡད་ཡོད་ད། འདི་ཁོ་དུམ་དེ་བའི་ཐོག་ནས་ག་བྱས་ན་x གི་ཝེ་ལུ་དེ་x1 plus x2 divided by 2, y, y1 plus y2 divided by 2. སོ་འདིའི་ཕོར་མུ་ལ་དེ་ག་དུས་ལམ་སང་བེད་སྤྱོད་བཏང་བྱུང་ལབ་ན། if this point P is a midpoint ཡིན་པ་ཡིན་ན་བེད་སྤྱོད་བཏང་ཡོད་རེད། དེ་འགྲོ་སྟངས་གཅིག་བྱས། ད་དྲི་བའི་ནང་ལ་དྲི་བ་འདྲ་མི་འདྲ་སླེབས་སྟངས་ག་འདྲ་ཡོད་ལབ་ཡིན་པ་ན། གལ་ཆེ་ཤོས་གཅིག་ལ་རེ་ཤོ་བཙལ་རེད་དེ། m དང་n གི་རེ་ཤོ་ག་རེ་རེད། སོ་རེ་ཤོ་བཙལ་ལ་ག་རེ་རྙེད་པ་དགོས་ལབ་ཡིན་པ་ན་རེད་བ། པོའིན་ཊི་འདི་ཚོ་རྙེད་པ་ཡིན་པ་ཡིན་ན། གཅིག་བྱས། གཉིས་པ་དེ་ལ་ར་ད་དེ་ང་ཚོས་རེ་ཤོ་བཙལ་ལ་འདི་ནང་ལ་ར་གཅིག་ང་ཚོ་ཧ་གོ་མེད་ཆ་བཞག་གཅིག་ང་ཚོས་གི་སྐད་འགྲོ་བཞིན་པ་ཆ་བཞག་གལ་སྲིད་ང་ཚོ་x གི་ཝེ་ལུ་དེ་5ཡིན་པ་ཧ་གོ་གི་ཡོད་ན། རེ་ཤོ་བཙལ་ལ་ད་རེ་ཤོ་དེ་ཡིན་གཅིག་མིན་གཅིག་གི་ར་x དང་y གཉིས་ཆ་གི་ཀོ་ཨོར་ཌི་ནེ་ཊི་དེ་བེད་སྤྱོད་བཏང་དགོས་མ་རེད། Only you can use the one, either this x coordinates or y coordinates. རེད་བ། འདི་རེ་ཤོ་དེ་ལ་m དང་n རག་ལ་འདི་གི་ཝེ་ལུ་དེ་ཧ་གོ་ཡོད་ན་ད། འདི་དང་འདི་གཉིས་བར་ལ་བེད་སྤྱོད་བཏང་ད། རེད་བ། འདི་གི་ཀོ་ཨོར་ཌི་ནེ་ཊི་འདི་རེད་བ། 5རེད་བ། སོ་x གི་ཝེ་ལུ་འདི་རེད་བ། མདོར་བསྡུས་ན། སོ་5 is equal to equals to ལེན་ད་ར། འདི་ནང་ནས་ང་ཚོ་ག་རེ་རག་ལབ་ན། ད་རེ་ཤོ་དེ་ར་ཡིན་གཅིག་མིན་གཅིག་ངས་x ང་ཚོ་ག་ཟེར་y དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་བ་རེད། གལ་སྲིད་y དེ་ཧ་གོ་ཡོད་ན་y དང་འདི་གཉིས་བར་ལ་ལེན་དང་། དེ་ནས་ཡང་ང་ཚོ་གི་རེ་ཤོ་དེ་རྙེད་འགྲོ། བྱས་ཙང་རེ་ཤོ་རྙེད་ལ་ཡིན་གཅིག་མིན་གཉིས་ཆ་བེད་སྤྱོད་བཏང་དགོས་མ་རེད། ག་རེ། ཀོ་ཨོར་ཌི་ནེ་ཊི་གཅིག་ད་གཅིག་དེ་ག་བཏང་བར་འདི་ནང་ནས་ག་བ་སྤྲད་དོ། སྤྲད་རྒྱུ་དེ་ལ་བེད་སྤྱོད་བཏང་ནས་རེད་བ། ཨ་ནི་ང་ཚོས་གི་རེ་ཤོ་ད་དེ་དྲི་བ་ནང་ལ་རེ་ཤོ་བཙལ་མང་པོ་ཞེ་པོ་ཅིག་ཡོད་རེད། སོ་འདི་མ་སོང་ཙང་ད་དེ་འདྲས་ཀྱི་དྲི་བ་དེ་ཚོ་གང་མང་མང་ཞིག་ལྟ་རོགས་བྱེད་བྱས། ད་ད་ནང་བཞིན་ཡང་དྲི་བ་གཅིག་འདི་འདྲས་ཡོད་རེད། ད་ངས་དྲི་བ་དེ་དྲན་པ་དེ་ངས་ལབ་རྒྱུ་ད། Trisection ལབ་ཞིག trisection, trisection ལབ་པ་ཡིན་པ་ཡིན་ན་line AB དེ། Line AB དེ་དུམ་བུ་གསུམ་ལ་གཅིག་པ་གཅིག་རྐྱང་གསུམ་ལ་བཏང་ན་ལོ། སོ་འདི་ན་ཡོང་སྲིད་ར། Trisection ལབ་ན། འདུག་ཟེར་ས་P and Q ཡོད་པ་ཡིན་ན། This is equal to here is equal to this. གཅིག་གཉིས་གསུམ་ལ་བེད་སྤྱོད་བཏང་བ། སོ་དེ་ལ་ང་ཚོས་ཀྱི་trisection རེད། སོ་དེ་ནས་ཀྱི་trisection གི་coordinates འདི་དང་འདི་སྤྲད་ཡོད་ན། You can find easily the P or Q. ག་རེ་ངས་ལ་བཙལ་ན་ཁྱད་པར་ཡོད་མ་རེད། ག་རེ་ཟེར་ན་coordinates གཉིས་དེ་A དང་B ཧ་གོ་གི་ཡོད་པ་ཡིན་པ་ན་ད། P གི་coordinates བཙལ་ལ་ང་ཚོ་གལ་ཆེ་ཤོས་ག་རེ་དགོས་རེད། Ratio དགོས། Ratio ཧ་གོ་རེད་དེ། 1 is to2རེད། If you are going to find Q, Q བཙལ་ཡིན་པ་ན་2 is to1། Ratio དེ་ཧ་གོ་གི་འདུག་ཨ། སོ་ratio ཧ་གོ་ཡིན་པ་ན་ P་དང་Q་གི་ཝེ་ལུ་དེ་ཁ་ཐུག་བཙལ་ཐུབ་ཀྱི་རེད་ལས། བྱས་འདི་འདྲས་ཀྱི་ཡང་ང་ཚོ་གི་དྲི་བ་འདྲ་མ་འདྲ་དེ་འདྲ་མང་པོ་སླེབས་སྲིད་ཀྱི་རེད། ད་དྲི་བ་སླེབས་སྟངས་གཅིག་ཡོད་རེད། དེ་ངས་ཀྱི་འདི་ནང་ལ་ཨེག་ཛམ་པལ་ནང་ལ་ཡོད། ཊ་རི་ཨེང་གལ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་བཙལ་དགོས་དེ་འདྲ་རེད། སྤྱིར་བཏང་ང་ཚོ་ཚིག་ནང་ལ་ཡོད་རེད། ཨོར་ཐོ་སེན་ཊར་ལབ་སོང་། སར་ཀམ་སེན་ཊར་ལབ་སོང་། སེན་ཊོ་རོའིཌ་ལབ་རེད། ད་ང་དེ་རིང་ངས་ཀྱི་གཞི་བཞག་ས་ཞུ་རེད། ངས་སེན་ཊོ་རོའིཌ་ལབ་བརྗོད་རེད་བ། དེ་ལ་གཞི་བཞག་པའི་ཐོག་ནས་ངས་ཨེག་ཛམ་པལ་སྤྲད་ཡོད་དེ། རེད་བ། ཨ་ནི་འདི་ང་ཚོ་གི་སེག་ཤན་ཕོར་མུ་ལ་དེ་ག་འདྲས་བེད་སྤྱོད་བཏང་དགོས་འདུག་སོ་དེ་འདྲ་ཞིག་ལ་ང་ཚོ་མར་གཞི་བཞག་ནས་འགྲོ་ཡིན་ད་རེད་བ། སོ་ད་ངས་ཀྱི་དང་པོ་དེ་ཨེག་ཛམ་པལ་དེ་བཞག And then we'll move to the area of triangle. ཨ་ནི་ཕར་area of triangle དེ་རིང་ང་area of triangle ཞུ་མ་གལ་ཆེ་གི་མེད། ང་ཚོ་ཕོར་མུ་ལ་དེ་གཅིག་པོ་ང་ཚོ་རག་བྱས་ཤག་འགྲིག་གི་རེད། སོ་འདི་ངའི་ཁ་སང་གི་རི་ཀེ་པི་ཅུ་ལེ་ཤན་ཡིན་ད་རེད་བ། Now let's see. Suppose that we have one example here. Says if the point, there are three points, A, this value, this value, and C is here. Now what we are going to find are the vertices of a triangle ABC. That means we have a one triangle. So ང་ཚོ་ལ་དེ་འདྲའི་གི་ཊ་རི་ཨེང་གལ་ཅིག་ཡོད་ད་རེད་བ། སོ་དེ་འདྲའི་གི་ཊ་རི་ཨེང་གལ་ཅིག་ཡོད་ཆ་བཞག་སོ་དེ་གཅིག་ང་ཚོ་A བཞག་སོ་A ཀོ་ཨོར་ཌི་ནེ་ཊི་ག་རེ་འདུག་ལབ་ན་5 and -1. And then we have a B coordinates is -3 and -2. And then C, we have -1 and 8. ད་འདི་ང་ཚོའི་ཀོ་ཨོར་ཌི་ནེ་ཊི་རེད། ད་གལ་ཆེ་ཤོས་དེ་ལ་རོ་འདི་ནང་ལ་གཅིག་ག་རེ་རེད། སེན་ཊོ་རོའིཌ་ལབ་རེད། And འདི་ནང་ལ་ང་ཚོ་བེད་སྤྱོད་ཅིག་ག་རེ་བཏང་ནས་མི་ཌི་ཡན་ལབ་སོང་ཙང་ར་སེན་ཊོ་རོའིཌ་ལམ་སང་ཧ་གོ་རེད། དངོས་གནས་བྱས་ན། སེན་ཊོ་རོའིཌ་ལབ་ན་ག་རེ་ལབ་ན་ཊ་རི་ཨེང་གལ་ཞིག་ཡོད་ན་ཊ་རི་ཨེང་གལ་དེ་གི་ཝར་ཊེག་སི་གཅིག་ནས་ཨོ་པོ་སིཊ་གི་སའིཌ་ལ་མིཌ་པོའིནཊ་ལ་ཐུག་ན་དེ་འདྲ་ཞིག་ལ་ང་ཚོ་སེན་ཊོ་རོའིཌ་ལབ། དཔེ་བཞག་འདི་འདྲ་ཞིག་ཡོད་ན། འདི་ཊ་རི་ཨེང་གལ་ཡིན་པ་ཡིན་ན། ད་འདི་ངའི་ཨོ་པོ་སིཊ་སའིཌ་བ། ག་ས་བ་འདི་ཨོ་པོ་སིཊ་ཝར་ཊེག་སི་དེ་ནས་ཨ་ནི་ཕ་གིར་འགྲོ་རེད་བ། དེ་ལའིན་འགྲོ་སོང་། ད་ལའིན་འགྲོ་རྒྱུ་ཞོར་ར་འདི་གལ་སྲིད་འདི་གཉིས་དེ་གི་མིཌ་པོའིནཊ་ཡིན་ན། ཨ་འདི་གི་ལའིན་དམར་མོ་ཞིག་འདུག་བ། དེ་ལ་ང་ཚོ་ག་རེ་ལབ་ན་སེན་ཊོ་རོའིཌ་ག་རེ་ཟེར་དེ་མི་ཌི་ཡན་རེད། So median means a line drawn from the vertex to the midpoint of the opposite side. Midpoint of the opposite side. Vertex དེ་གི་ཨོ་པོ་སིཊ་སའིཌ་དེ་རེད་བ། དེ་གི་མིཌ་པོའིནཊ་ལ་ཐུག་ན། And this line is called the median. So ད་ང་ཚོ་ལ་བཞག་དོ་ར། How many the maximum median that we can draw in a triangle? ཊ་རི་ཨེང་གལ་གཅིག་ལ་ར་མི་ཌི་ཡན་མང་ཤོས་ག་ཚོད་བྲིས་ཐུབ་རེད། གསུམ་ལ་བྲིས་ཐུབ་མ་རེད་བ། དེ་ནས་གཅིག་བྲིས་ཡས་རེད། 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 ཐེངས་གསུམ་བྲིས་ཆོག་གི་རེད་བ། སོ་གསུམ་བྲིས་མགྱོགས་བྱོས་རེད་བ། ཨ་ནི་ཁོང་ཚོ་དཀྱིལ་ལ་ཐུག་གི་རེད། ཊ་རི་ཨེང་གལ་བྱས་པ་ན། གལ་སྲིད་ངས་འདུག་སེ་ཊ་རི་ཨེང་གལ་བྲིས་རེད་བ། ཨ་ནི་འདི་གི་མི་ཌི་ཡན་ཞིག་འདུག་སེ་ཕར་བྲིས། འདི་ནས་མི་འདུག་སེ་བྲིས། འདི་ནས་འདུག་སེ་བྲིས། ཁོང་ཚོ་གསུམ་ཆ་ཐུག་ས་བྱོས་རེད། གསུམ་ཆ་ཐུག་སའི་གི་ཅིག་མིཌ་པོའིནཊ་ཅིག་འདུག་བ། འདི་ན་པོའིནཊ་འདི་ལ་ཨ་ནི་ང་ཚོ་ག་རེ་ལབ་ན་སེན་ཊོ་རོའིཌ་ལབ་རེད། དེ་རིང་དྲི་བ་དེ་ག་རེ་འདུག་ལབ་ཡིན་པ་ཡིན་ན། Find the length of the median. དང་པོ་མི་ཌི་ཡན་དེ་གི་རིང་ཐུང་ག་ཚོད་འདུག་ཨ། གཅིག་བྱས། གཉིས་པ་དེ་ལ་ང་ཚོ་ག་རེ་འདུག་ལབ་ན། The coordinates of the centroid. སེན་ཊོ་རོའིཌ་དེ་གི་ཀོ་ཨོར་ཌི་ནེ་ཊི་དེ་ཨ་ནི་ག་རེ་རེད་འདུག་ཨ། So we are going to find this. Okay, ད་ཡིན་འདི་བཙལ་ག་འགྲོ་དུས་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡིན་པ་ཡིན་ན་རེད་བ། ཨ་ནི་སེག་ཤན་ཕོར་མུ་ལ་དེ་མ་གཏོགས་བེད་སྤྱོད་བཏང་ཡ་གལ་མི་འདུག་ཨ། ད་ཡིན་པ་ཡིན་ན་སེན་ཊོ་རོའིཌ་དེ་ཡང་གཅིག་ཡོད་རེད། སེན་ཊོ་རོའིཌ་ཁོ་རང་ལ་ཡང་ཕོར་མུ་ལ་ལོགས་ཀ་ཅིག་ཡོད་རེད། ད་འདི་ངས་འདི་ཚར་དང་འདྲ་ཤོད་ར་མ་ཤེས། ག་ཟེར་འདི་གི་ཝེ་ལུ་དེ་ང་ཚོ་ཅེག་བྱེད་རེད་རོ། སོ་ད་ང་ཚོ་དང་པོ་གལ་ཆེ་ཤོས་ག་རེ་ལབ་ན་འདི་བཙལ་བ་རོ། སོ་འདི་ནང་ལ་ང་ཚོ་གི་ཨོ་པོ་སིཊ་འདི་ནས་ཡོང་རྒྱུ་གི་ལབ་ར་མར་ཡོང་རྒྱུ་ཞིག་ལབ་ར། འདི་ང་ཚོ་མི་ཌི་ཡན་རོ། སོ་འདི་ང་ཚོ་གི་མི་ཌི་ཡན་ར་དེ་བཞག་རོ། འདི་ང་ཚོ་པོའིནཊ་P་ཡིན་པ་ཆ་བཞག་རོ། ད་ང་ཚོ་པོའིནཊ་P་དེ་ཧ་གོ་མ་རེད་ད། གལ་སྲིད་པོའིནཊ་P་དེ་རག་པ་ཡིན་པ་ན་ཨ་ནི་འདིའི་རིང་ཚད་དེ་ང་ཚོ་ཧ་གོ་ཐུབ་རོ། སོ་དང་པོ་ལ་ད་find the length of median ལ་ད་length of median ལ་ག་རེ་འབྲེལ་བ་འདུག་ལམ་སང་ཌི་སི་ཊེན་སི་ཕོར་མུ་ལ་བེད་སྤྱོད་འདུག་ཨ། སོ་སེ་ར་འདི་ང་འདུག་སེ་མ་ཐུག་ཤིང་འདུག་ར། So this is one median, མི་ཌི་ཡན་གཅིག་ད་ད་ནས་འདུག་སེ་ཕར་ཕྱིན་ནས་མི་ཌི་ཡན་ནས་འདུག་སེ་མི་ཌི་ཡན་ཡོད་ར་མང་པོ། སོ་མི་ཌི་ཡན་འདི་ལ་ཐུག་ནས་འགྲོ་གི་ཡོད་སོང་ཙང་ར། ཨ་ནི་འདི་འདྲ་ཞིག་ལ་ང་ཚོ་འདི་ད་པོའིནཊ་ཐུག་ས་ཅིག་ར་ངས་འདུག་སེ་ཕར་བྲིས་ཤིང་འདུག་ད་ག། སོ་མི་ཌི་ཡན་ཐུག་པ་ཡིན་པ་ན་གཅིག་འདུག་སེ་ཕར་འགྲོ་ར་གཅིག་འདུག་སེ་ཕར། Suppose say this is the G. ད་ཁོ་ཐུག་ས་དེ་ཡིན་ད། འདི་སེན་ཊོ་རོའིཌ་ཡིན་ད། སྤྱིར་བཏང་སེན་ཊོ་རོའིཌ་ལབ་ན་ཧ་གོ་སོང་རེད། དེ་ནས་ངས་གཅིག་བྲིས་སོང་ཨ། ད་ནས་དེ་ནས་ངས་མིཌ་པོའིནཊ་ལ་ཐུག་དེ་ནས་མིཌ་པོའིནཊ་ཐུག་ནས་འགྲོ་བ་ནས་དེ་འདྲ་ཞིག་ལ་ང་ཚོ་ག་རེ་རེད། ད་ངས་འདུག་བྲིས་ཤོག་ར་ཁོ། སོ་འདུག་བྱས། སོ་འདུག་ཟེར་ན་ད་དེ་ཐུག་ས་ཞིག་ད་ག་ད་དེ་ཐུག་ས་དེ་ལ་ང་ཚོ་ག་རེ་རེད། སེན་ཊོ་རོའིཌ། ད་དེ་ད་ང་ཚོ་ག་རེ་ལབ་ན་དྲི་བ་དེ་ག་རེ་ལབ་ན་through A ལབ་འདུག་ཨ། A ནས་བྲིས་པའི་གི་རིང་ཚད་འདི་བཙལ་ལབ་འདུག་ཨ། ཁོ་འདི་བཙལ་ལབ་སོང་ཙང་ཡང་ང་ཚོ་གི་ཕོ་ཀ་སི་ག་རེ་ལབ་ན་A ནས་ག་ཚོད་མ་བྲིས་བཞག་རྒྱུ་གི་ཨ་ནི་ལའིན་དེ་ལ་ང་ཚོ་སི་ཊེ་རེ་སི་བྱས་རེད། སོ་དེ་ཡིན་པ་སོང་ཙང་དེ་ལ་ང་ཚོ་གི་ཕ་ཅིག་ལྟ་ནས་འགྲོ་ཡིན་པ་ཡིན་ན། དང་པོ་ང་ཚོ་གལ་ཆེ་ཤོས་ག་རེ་བཙལ་བ་འདི་ནང་ལ་པོའིནཊ་P་དེ་བཙལ་བ་རེད། སོ་པོའིནཊ་P་དེ་རག་པ་ཡིན་ན་ང་ཚོ་ག་རེ་རག་གི་རེད། མི་ཌི་ཡན་དེ་རག་གི་རེད། སེན་ཊོ་རོའིཌ་དེ་རག་འགྲོ་གི་རེད། Alright. So first here say ད་ང་ཚོ་ཚང་མ་ཧ་གོ་སོང་ཙང་ང་ཚོ་ག་རེ་བཙལ་ན་point P དེ་བཙལ་ཡིན་ད། So point P དེ་ང་ཚོ་X་དང་Y་ཡིན་པ་ཆ་བཞག So X་དང་Y་ཡིན་པ་ཧ་གོ་ན་དེ་median ཡིན་པ་ན་ཁ་ཐུག་ལ་ས་དེ་ཡིན་དེ་ང་ཚོ་midpoint ཡིན་པ་ནི་midpoint་རེད་ལ་སོགས་ར། Point P དེ་midpoint་རེད་བ། So midpoint ཡིན་པ་ཡིན་ན་ཁ་ཐུག་དེ་ལེན་འདུག་བ། So let's say X value, X coordinates which is equal to ད་ང་ཚོ་ཕར་བེད་སྤྱོད་བཏང་འགྲོ་ཡིན་པ་ན་this is 1 and here is 1. So minus 3 minus 1 divided by 2. So which is equal to minus 4 divided by 2, cancel བཏང་ན་negative 2. This is 1. And the Y value which is equal to 8 རེད་དོ་ཕ་གི་ལ། 8 minus 2 divided by 2 which is equal to 6 by 2, cancel བཏང་ན་3. So འདི་གི་ག་རེ་ཆགས་འདུག་ལབ་ན་coordinates དེ་point P གི་coordinates དེ་ག་རེ་འདུག་ལབ་ཡིན་པ་ན་negative 2 and 3. So here this value is negative 2 and 3. So negative 2 དང་3་དེ་ཁོ་གི་coordinates རེད། ད་འདི་རག་པ་ཡིན་པ་ན་ང་ཚོ་ག་རེ་བྱས་རེད། ད་འདི་གི་distance བཙལ་ཐུབ་ར། དེ་ལ་ང་ཚོ་ཁ་སང་ག་རེ་distance formula བེད་སྤྱོད་བཏང་ཡོད། So དེ་ལ་ང་ཚོ་distance formula བེད་སྤྱོད་བཏང་། And then you can use to find the centroid. Centroid དེ་བཙལ། Centroid བཙལ་ལ་ག་རེ་རེད། ད་centroid ནང་ལ་གལ་ཆེ་ཤོས་དེ་ནི་ངས་ཕལ་ཆེར་དེ་ལབ་ཡིན་བསམ་སོང་། ག་ཟེར་རེད། Centroid ནང་ལ་གལ་ཆེ་ཤོས་དེ་ratio ལྟ་བ་ད། གལ་ཆེ་ཤོས་རེད་དེ། གལ་སྲིད་ང་ཚོ་འདི་ང་ཚོའི་centroid རེད་ལབ་ཀྱི་ཡོད་ན། ག་དུས་ཡིན་ན་རོ་ཁོས་ག་རེ་form བྱེད་ཀྱི་ཡོད་ན་ratio དེ་2 is to 1། ཅིག་རིང་བ་ཅིག་དང་ཐུང་བ་ཅིག་ག་དུས་ནས་ཆགས་ཡོད། So འདི་ཐུང་བ་ཡིན་ན་2 is to 1། ག་དུས་ནས་འདི་རིང་བ་ཡིན་ན་2 is to 1། Centroid དང་median གྱི་བར་ལ་ratio དེ་ག་དུས་ནས་2 is to 1 or 1 is to 2 ག་དུས་ནས་ཆགས་ཡོད། དེ་འདི་ང་ཚོ་གི་construction ནང་ལ་དོན་འགྲོ་དགོས། So དེ་ཡིན་པ་སོང་འདི་ཅིག་འགོ་ཚུགས་པ་ཞིག་ཡ། Ratio དེ་ག་དུས་ན་ཨ་ནི་2 is to 1 རེད། So འདི་1 is to 2 ལབ་འགྲིག་ད། So1 is to 2 ratio ཧ་གོ། ད་ratio ཧ་གོ་ན་ལས་སླ་པོ་ཆགས་སོང་བ་འདི། Distance formula བེད་སྤྱོད་བཏང་གཅིག་བྱས། ད་ག་ནང་བཞིན་centroid ལེན། ད་distance formula ད་ང་བཏང་གི་མེད་ན་འདི་ང་ཚོ་ཤེས་ཀྱི་ཡོད་ད་རེད་བ། དུས་ཚོད་དེ་འགྲོ་ས་རེད་བ། So ང་འདི་ཁ་ཐུག་བསྟན་གྱི་ད། ད་དང་པོ་ག་བཙལ་དགོས་ན་ང་ཚོ་གི་length of median བཙལ་ཐུབ་ས་རེད་བ། Length of median. You just use here the distance formula ཁ་སང་བཙལ་རྒྱུ་བརྗོད་འདི་བེད་སྤྱོད་བཏང་བཙལ་གཅིག་བྱས། ད་centroid བཙལ་ལ་ག་རེ་བེད་སྤྱོད་བཏང་དགོས་འདུག་ལབ་ན་ད་ང་ཚོ་གི་དེ་གི་formula དང་བེད་སྤྱོད་བཏང་ཡོད་རེད་དེ། དེའི་དཔེ་ཆ་བཞག་ན་ང་ཚོ་X་དང་Y་ཡིན་པ་ཡིན་ན་X and Y འགྲོ་བཞག་པ་དང་། དེ་ག་X1 Y་ཡིན་པ་ཡིན་ན་ད་དེ་ང་ཚོ་དེ་འགྲོ་ཚར་སོང་། So this is a value. ང་ཚོ་གཅིག་A དང་B་གཉིས་བེད་བར་ལ་བེད་སྤྱོད་བཏང་། དེ་གཉིས་བར་ལ་བེད་སྤྱོད་བཏང་བ་ཡིན་པ་ན་གཅིག་ཁ་སང་X1 Y1 བཞག་གཅིག་X2 Y2 བཞག་དེ་ཡང་བཙལ་ནས་ཁ་ཐུག་བཙལ་འགྲོ་ཡིན་པ་ན་G གི་coordinate བཙལ་ཡིན་ད་རེད་བ། G གི་coordinate བཙལ་ལ་ང་ཚོ་གི་X གི་value འགྲོ་ཡིན་ད། X གི་value which is equal to ལ་རེད་བ། M1 X isn't དེའི་formula དང་འགྲོ་ཡིན་ད་ར། M དང་N གི། So དེ་M དང་N ལབ་པ་ཡིན་ན་ང་ཚོ་ratio ཧ་གོ་རེད་བ། So ད་ང་ཚོས་འདི་ང་ཚོ་གི་1་ཡིན་པ་ཆ་བཞག་ཡིན་ད། འདི་ང་ཚོ་གི་1་ཡིན་པ་ཆ་བཞག and འདི་ང་ཚོ་གི་2་ཡིན་པ་ཆ་བཞག་ཡིན་ད། དེ་འདྲ་ས་གོ་དགོས་ན། So1། 1་ལབ་ན་ཁོང་ཚོ་ཟེར་རེད། དེ་ལ་ང་ཚོས་དེ་X1 དང་Y1 ལ་བྱ་བ། དེ་1་བྱས། 2་ལབ་ན་ཨ་ནི་ང་ཚོ་Y་དེ་བཞག་ཡིན་ད། Okay, let's see. X coordinate M. X2 plus N X1 divided by 2. This is a formula. ད་ཡང་འདི་བྱས་ན་འགྲིག་ད། ཁ་ཐུག་རང་ང་ཚོས་point G ལ་བྲིས་ན་འགྲིག་འདུག Point G བྲིས། Coordinate གཟུགས་སུ་ལེན་བྱས་ན་འགྲིག་དེ་བྱས་ད་ནང་བཞིན་M Y2 plus N Y1 divided by M N འདུག་ཤེས་ལ། M plus N formula སྐོར་ངས་བྲིས་ཤག M plus N། ད་འདི་continuation དེ་བྱུང་དང་རོ། ད་formula དེ་ང་ཚོ་ཤེས་པ་བྱས་དང་རོ། འདི་formula ཤེས་དགོས་རོ། Okay, let's see. ད་ནི་མ་གཏོགས་ནས་G གི་value ལེན་དུས་G བྲིས། ད་formula བཅུག་གིན་ད། M N། གཅིག་འདི་ལེན་ན་གཅིག་འདི་ལེན་ན། ད་ཡང་1་དང་2་ལ་ག་འགྲོ་བའི་སྐབས་སུ་ཡིན་གཅིག་མིན་གཅིག་བསམ་བློ་བཏང་ར། ང་ཚོས་དེ་འདྲ་འདི་ནང་ལ་ར་ratio ལེན་ག་འགྲོ་བའི་སྐབས་སུ་ག་དུས་འདི་བཞག་གི་བ། M N ལ་འདི་བཞག་ན། ད་1་འདི་ཡིན་པ་ན་ང་ཚོས་འདི་ནི་མ་བརྩི་གི། M N ལབ་ཀྱི་རེད། 1་དང་2་དེ། ག་དུས་བཞི་བཞག་ག་འགྲོ་བའི་སྐབས་སུ་1་འདི་ནི་བརྩི་གི་ན་1་བརྩི་སའི་གི་ས་ཆ་རེད། དེ་ལ་ང་ཚོས་ག་རེ་བྱེད་ཀྱི་ཡོད་ན་M བཞག་དགོས་རེད་ད། So M and N ལོ། So དེ་འདྲ་ང་ཚོ་1་འདི་ནི་ཡིན་པ་སོ་འདུག་མར་འགྲོ་ཡ་ད། So མར་འགྲོ་ནས་འགྲོ་བ་ཡིན་པ་ཡིན་ན་M དེ་ག་བྱས་ན་2་རེད་བ། M2 into བྱས། ཨ་ནི་X2 དེ་འདི་རེད་བ། དེ་རེད་བ། X2 ལབ་ན་འདི་རེད་བ། དེ་negative 2 རེད་བ། Negative 2 plus N། N་ལབ་ན་1་ར། 2 is to 1 ར། 1 into ཨ་ནི་ད་ནི་ཞིག X1, X1 ལབ་ན་5 ར་ཡ་གི། 5 divided by M plus N, 2 plus 1, 2 plus 1. འདི་ང་ཚོ་X ག་ཤེད། ད་Y གི་coordinates M རང་འཇགས་ར། M དེ་ང་ཚོ་ག་ཚོད་རེད། 2 ཡིན་པ་ར། 2 into Y2, Y2 ལབ་ན་ང་ཚོ་Y དེ་ར། 3 ར། Plus ར། ད་plus མ་རང་འཇགས་བྲིས། N, N is 1 into Y1, Y1 ལབ་ན་ག་ཚོད་རེད། Negative 1 ར། Divided by M plus N. དུས་པར་བྱས་ན་coordinates བཞི་གི་རྟག་པ་དོན་དུ་ར། ཡང་X1 སྒང་ལ་X བྱས། Y ལ་X བྱས་དེ་ན་ཅག་སེམས་པོ་རེད་དོ། དུས་པར་བྱས་ད་simplify བྱས་ན་negative 2 2s are 4, negative 4 plus 1 5, 5 isn't divided by 3. ཨ་ལས་རོ་ཆགས་ས་དེ། དེ་2 3s are 6 plus ད་ཡིན་དེ་negative ཡོད་སོང་ཙང་སྐབས་དུ་negative གཅིག་བཞག་པ་negative 1། ཁོ་negative གཅིག་ཡོད་སོང་ཙང་negative 1 divided by 3. So དེ་གི་G གི་value དེ་ག་རེ་ཆགས་ཟེར་ལབ་ཡིན་པ་ཡིན་ན། So negative, okay, 1 by 3 རོ། ཨ་དེ་ཕར་བཏང་ཕྱིན་པ་ཡིན་ན་ང་ཚོ་རེད་6, 5 by 3. So G གི་coordinates དེ་འདི་ཆགས་བསྡད་དེ། ད་མདོར་བསྡུས་ན་དེ་གི་value ཅིག་དང་དེ་coordinate centroid དེ་ག་རེ་འདུག་ལབ་ན་1 by 3 དང་5 by 3 རེད་ལབ་ཀྱི་ཡོད་རེད། ད་དེ་བཙལ་སྟངས་གཞན་པ་ཞིག་རེད། ད་དེ་ངས་ད་ལྟ་ང་ཚོ་ག་རེ་བེད་སྤྱོད་བཏང་ལབ་ཡིན་པ་ན་section formula བེད་སྤྱོད་བཏང་ང་ཚོ་དེ་བཙལ་བ་རེད་བ། དེ་མེད་པ་བྱས་centroid ཁོ་རང་ལ་བཙལ་ཡང་formula ཡོད་རེད། ད་དེ་མ་འོངས་པ་ལ་ཕན་ཐོགས་ཀྱི་རེད་ད། འདི་ད་ད་ལྟ་ང་ཚོ་འདི་ག་ཟེར་འདི་section formula དེ་བེད་སྤྱོད་བཏང་ཡས་ཤིག་འདི་བཙལ་རྒྱུ་རེད་བ། རྗེས་ལ་སྤྱིར་བཏང་འདི་ཚོ་ཕན་ཐོགས་ཀྱི་རེད། ད་centroid བཙལ་ཡིན་པ་ན་སྤྱིར་བཏང་centroid བཙལ་ལབ་ན། Centroid ཁོ་རང་formula ག་རེ་ལབ་ཡིན་པ་ཡིན་ན་centroid གི་value བཙལ་ལ། X1 plus X2 plus X3 divided by 3, Y1 plus Y2 plus Y3 divided by 3 འདི་རེད། Centroid སྐོར་ད་ཕ་གི་ཏག་ཏག་རེད་འདུག་རེད་མི་ལྟ་ཡིན་ད། X1 X2 X3 ལབ་འདུག་ཨ། Centroid བཙལ་ལ་ལས་སླ་པོ་འདི་རེད། Formula ལས་སླ་ཤོས་རེད་འདི། རོ། X1 X2 X3 ག་རེ། X དེ་དང་པོ་ངས་A ནས་འགོ་བཙུགས་འདུག་ར། 5 རེད་དོ། X དེ་5 རེད་ད། 5 plus ལ་རོ། X2 B དེ་negative 3 རེད་དོ། Negative 3 plus X3 negative 1 རེད་དོ། Negative 1 divided by 3 གཅིག་བྱས། གཉིས་པ་དེ་ལ་Y གི་value ལེན་ལ་negative 1 plus negative 2 plus 8 རོ། Divided by 3. Close བྱས། ཏག་ཏག་ད་གལ་སྲིད་དེའི་value དེ་མ་བསྡད་ན་ཨ་ནི་ང་ཚོས་དེ་ཏག་ཏག་ཁ་ས་གཅིག་གཅིག་ནོར་ལྟ་རེད། ག་རེ་ནོར་ཡོད་ན། So ད་དེ་གཉིས་མར་བསྡོམས་བྱས་ན་དེ་5 བྱས། དེ་གཉིས་བསྡོམས་པ་ན་ག་ཚོད་རེད། Negative 4 རེད་བ། འཐེན་པ་ཡིན་ན་ཁ་ཤས་ས། 5 minus 4, 1 by 3. And དེ་ང་ཚོ་གི་negative ག་ཚོད་འདུག་དེའི་ནང་ལོགས་ལ་negative 1 རེད། དེའི་ནང་ནས་negative 3 རེད་བ། Negative 3, 5 འཐེན་ན་ག་ཚོད་ས། ཁ་ས་8 ནས་མར་འཐེན་ན་5 ཆགས་སོང་། 5 by 3. So 1 by 3 and 5 by 3. 1 by 3, 5 by 3. So དེ་ཡང་ང་ཚོ་གི་centroid གི་formula ཁོ་ཁོ་རང་ལོགས་ཀ་ཡོད། ད་དེ་རིང་ང་ཚོ་དེ་ག་རེ་ཤེས་བྱས་ལབ་ཡིན་པ་ན་ང་ཚོ་section formula དེ་བེད་སྤྱོད་བཏང་ཡས་ཆེད་དུ་རེད་བ། བཏང་ཤེས་ཡས་ཆེད་དུ་ཨ་ནི་ང་ཚོས་དུས་མ་long process རོ་བྱས། So ད་དེ་ངའི་example གཅིག་ཡིན། Example ད་ཁྱོད་རང་ཕར་textbook ནང་ད་ག་ཚོད་དགོས་ཀྱི་ཡོད་རེད་བྱས་ཙང་དུས་ཚོད་ཕར་ལྟ་རོགས་ཞེས་ཞུ་ཡ་ཡིན་རེད་བ། So ངས་དེ་རང་མཚམས་བཞག་ད་དེ་རིང་ང་ཚོ་ང་དངོས་གནས་འགྲོ་ཡ་ཞིག་རེད་བ། དེ་ངས་area of triangle བརྗོད་དེ་formula གཅིག་པོ་མར་derive བྱས་བཞག་བཞག་རེད་བ། ཡང་ན་formula གཅིག་པོ་derive བྱས་ཡིན་ད་རེད་བ། ཇི་ལྟར་ང་ཚོ་ད་triangle སྐད་བཤད་དང་། Triangle གཅིག་སྐད་བཤད་པ་ཡིན་པ་ན་ད་triangle གི་area བཙལ་ལ་formula ཞེ་པོ་ཅིག་ད། རེད་བ། ང་ཚོ་དུས་འདི་དམའ་རིམ་ནས་ག་རེ་བྱས་པ་རེད། Half base into height ལ་སྦྱངས་ཡིན་པ། ད་ནང་བཞིན། འཛིན་གྲྭ་དགུ་པ་སླེབས་ན་ང་ཚོ་Heron's formula ལ་སྦྱངས་པ་རེད། ད་འདི་ཚང་མ་གནས་སྟངས་ལ་ལྟ་ནས་བཤད་རེད་བ། Half base into height ལབ་པ་ཡིན་པ་ཡིན་ན། Base དེ་ཧ་གོ་དགོས་འདུག Height དེ་ཧ་གོ་འདུག་ཨ་ནི་half base into height། ད་Heron's formula བེད་སྤྱོད་བཏང་ལབ་པ་ཡིན་པ་ཡིན་ན་ཡང་ང་ཚོ་side ཚང་མ་ཧ་གོ་དགོས་རེད་བ། ཨ་ནི་གཞི་ནས། ད་དེ་འདྲ་བྱས་ན་ང་ཚོ་ག་ལབ་ན། གལ་སྲིད་triangle གཅིག་གི་coordinates ཐོག་ནས་ད་point གསུམ་དེ་ཧ་གོ་གི་ཡོད་ན། དེ་འདྲའི་ཧ་གོ་གི་ཡོད་ན་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད། Area བཙལ། མཚམས་མཚམས་ང་ཚོ་ཡོང་གི་འདུག་ད་angle ཧ་གོ་གི་ཡོད་ན་ཡང་། ཊི་གོ་ནོ་མེ་ཊི་རི་ནང་ལ་ཨེང་གལ་ཧ་གོ་གི་ཡོད་ན་ཡང་བསྐྱར་འདི་གི་ཨེ་རི་ཡ་བཙལ་དེ་ནས་འོང་འདུག་བ། ད་ད་ནང་བཞིན་ང་ཚོ་ཝར་ཊེག་སི་གསུམ་ཧ་གོ་གི་ཡོད་ན། ཡང་བསྐྱར་ང་ཚོ་གི་ཨེ་རི་ཡ་བཙལ་ཐུབ་ཀྱི་རེད་ལབ། བྱས་དེ་རིང་ང་ཕོར་མུ་ལ་གཅིག་པོ་མར་ཌི་རའིབ་བྱེད་ཀྱི་རེད་བ། ཨ་ནི་དུས་ཚོད་མང་པོ་འགྲོ་གི་ན་ངས་ཀྱི་དཀྱིལ་མ་དོར་བཞག་ཡང་སང་ཉིན་ཀོན་ཊི་ནིའུ་བྱས་ན་འགྲིག་རེད་བ། ཨོ་ཁེ། ད་དེ་གི་ཨེ་རི་ཡ་བཙལ་ལ་ཡང་བསྐྱར་ང་ཚོ་ག་རེ་དགོས་ལབ་ཡིན་པ་ཡིན་ན་ཨ་ནི་ཀར་ཊི་སི་ཡན་ར་པི་ལེན། ད་དེ་ང་ཚོ་དགོས་རེད་ད་ང་ཚོ། སོ་དེ་མར་བྲིས་བཞག་ར་དང་པོ། གལ་སྲིད་ང་ཚོ་དེ་འདྲའི་གི་ང་ཚོ་གི་གྷ་རཕ་བྱས་ན། སོ་དེ་འདྲ་བྱས་ཆ་བཞག་དེ་X axis and Y axis བྱས། ད་དེ་ཌེ་རི་ཝེ་ཤན་བྱེད་སྟངས་བྱས་དེ་ཁ་སང་ང་ཚོའི་གི་ཌིས་ཊེན་སི་ཕོར་མུ་ལ་དང་སེག་ཤན་ཕོར་མུ་ལ་ཧ་ལམ་འདྲ་བོ་འདྲ་བོ་ཞིག་ཡོད་རེད། ད་ང་ཚོ་ལ་ཊི་རི་ཡན་གལ་ཞིག་ཡོད་རེད་ད་རེད་བ། དེ་འདྲ་ཞིག་ལ་ཊི་རི་ཡན་གལ་ཞིག་ཡོད་ན། དཔེ་ཆ་བཞག་གཅིག་དེ་དོ་བ་བྱས་བྱས། གཅིག་དོ་བ་བྱས་བྱས། གཅིག་དེ་འདྲ་འདྲ་བྱས་ན། སོ་དེ་འདྲ་ཡོད་པ་ན་དེ་ང་ཚོས་འདུག་ཊི་རི་ཡན་གལ་གྱི་ཨེ་རི་ཡ་བཙལ་དང་ཡིན་ཏེ། དེ་གི་ཨེ་རི་ཡ་བཙལ་དང་དེ་ཨེ་རི་ཡ་བཙལ་ལ་ང་ཚོ་ག་རེ་བྱེད་རེད་ཕོར་མུ་ལ་སྟོན་ཡ་ད། ཊི་རི་ཡན་གལ་དེ་གི་ཨེ་རི་ཡ་ག་འདྲ་བཟོ་གི་འདུག So we are going to find the area of this triangle. ད་དེ་གི་ཨེ་རི་ཡ་བཙལ་ལ་ང་ཚོས་ཕོར་མུ་ལ་སྟོན་ལ་ག་འགྲོ་དུས། ཨ་ནི། ཀོན་སི་ཊྲག་ཤན་ཞིག་དགོས་རེད། དེ་ཀོན་སི་ཊྲག་ཤན་ག་རེ་དགོས་ལབ་ཁ་སང་ལ་གཅིག་པུ་ཤེས་ད། དེ་ནི་ང་ཚོ་མར་ཡང་པར་པེན་ཌི་ཀུ་ལར་ཞིག་བྲིས། ད་ནི་དེ་ནི་ཡང་པར་པེན་ཌི་ཀུ་ལར་ཞིག་བྲིས། དེ་ནི་ཡང་པར་པེན་ཌི་ཀུ་ལར་ཞིག་བྲིས། So འདི་མར་བྲིས། And this is the O, origin. And say དེ་ཚོ་ལ་ང་ཚོ་མིང་བཏགས་རེད་བ། ཊི་རི་ཡན་གལ་དེ་ང་ཚོ་ABC ཡིན་པ་ཆ་བཞག་ཨ་ནི་དོ་ལ་ང་ཚོ་གི་PQR ལ་མིང་བཏགས་ཁོ་ད་མིང་དེ་ཁྱད་པར་གང་ཡང་མི་འདུག་དེ་འདྲ་ཞིག་མར་བཏགས། ད་འདི་ནང་བསམ་བློ་ཞིག་བཏང་ད་རོ་ཡང་། X axis དང་Y axis ལ་འགྲོ་གི་ཡོད་ཡིན་པ་ཡིན་ན་ད་གལ་སྲིད་ང་ཚོ་འདི་ཡིན་ད། འདི་གི་མིང་ལ་ང་ཚོ་གི་འདི་ལ་ང་ཚོ་གི་A ཡིན་པ་སོང་ཙང་X1། ད་X དང་Y བཞག་ན་འགྲིག་ད། དེ་ལ་ང་ཚོ་X དང་Y ཡིན་པ་ཆ་བཞག X དང་Y བཞག་དེ་ལ་ང་ཚོ་X1 Y1། དེ་ལ་ང་ཚོ་གི་X2 Y2། ད་གཅིག་ཡང་གཅིག་ཧ་གོ་ཆོད། ད་དེ་ལ་ང་ཚོས་X དང་Y བྲིས་ས་ཡང་དེ་ཚབ་ལ་ང་ཚོ་གི་X1 དང་Y1 བཏགས་ན་འགྲིག་ད་མིང་ད་ཁྱད་པར་གང་ཡང་མི་འདུག་དེ་ན་གཅིག་ངས་1 དང་1 བཏགས་ཤག་1། གཅིག་ལ་ངས་2 དང་2 བཏགས། གཅིག་ལ་ངས་3 དང་3 བཏགས། གལ་སྲིད་ངས་X ཐོག་ནས་བྲིས་པ་ཡིན་པ་ན་X ཁོ་རང་ཐོག་ནས་ཕར་ཕོར་མུ་ལ་ཐོན་འགྲོ་རེད། X1 བྲིས་པ་ཡིན་པ་ན་X1 གི་ཐོག་ནས་ཕོར་མུ་ལ་ཕར་ཐོན་འགྲོ་རེད། ཁོ་མིང་གི་དེ་དེ་ཨམ་ཙི་གི་ཁྱད་པར་སོང་ད་ཡིན་ན་འགྲོ་སྟངས་ཤེས་མ་ཤེས་ཨ། ད་ག་ད་མིང་ཡ་གི་X བཏགས་ན་དང་X1 བཏགས་ན་དང་ཁོ་ཁྱད་པར་གང་ཡང་མི་འདུག་དེ་འདྲ་ཞིག་ལ་གཞི་བཞག་ད་ང་ཚོ་དེའི་ནང་གལ་ཆེ་ཤོས་དང་པོ་ག་རེ་དགོས་འདུག་ལབ་ན། ང་ཚོ་དེའི་ནང་ལ་ག་རེ་བྱས་ཡིན། ABC is a triangle, a given triangle. So ད་given number one. ABC is a given དེ་ཊི་རི་ཡན་གལ་ང་ཚོ་གི་ཡི་གེ་ད་སྤྲད་པ་དེ་བྱས། ད་མིང་བཏགས་ནས་ཕྱིན་པ་ཡིན་པ་ནི་འདུག་སྤ། ག་ཟེར་དེ། X དཔེ་བཞག་འདི་བར་དུ་འགྲོ་ན་B བར་དུ་འགྲོ་དགོས་ན་འདི་ནས་འདི་བར་དུ་P བར་དུ་དེ་ག་ཟེར་ལབ་ན་X2 དེ་རེད། ད་འདི་གོ་ཚོད་བྱ། ཕར་ག་རེ་འགྲོ་བ་ཡིན་པ་ན་X རེད། ཡར་ག་ཚོད་འགྲོ་བ་ཡིན་པ་ན་Y ལ་འགྲོ་དགོས་རེད་ད། འདི་ཡག་པོ་ཅིག་གོ་ཚོད་ད་ཨ་ནི་ཕལ་ཆེར་འདི་ནང་ནས་ང་ཚོ་ཡག་པོ་སྟོན་ཐུབ་ཀྱི་རེད། འདི་ང་ཚོས་གཅིག་སྤྲད། ཨ་ནི་འདི་ཀར་ཊི་སི་ཡན་པི་ལེན་ནང་ལ་ཡོད་རེད་ཟེར་བ་ད་ཁོ་ག་རེ་བྱས་ནས་ད་ནང་བཞིན་ང་ཚོ་འདི་ནང་ཀོན་སི་ཊྲག་ཤན་ཏེ་འགྲོ་གི་འདུག་ར། Draw BP BP བྱས་AQ and CR CR བྱས་ར། Perpendicular perpendicular to the x axis, x axis ལ་ར། X axis ལ་ང་ཚོ་གི་perpendicular བྲིས། So མདོར་བསྡུས་ན་འདི་ཚོ་ང་ཚོ་གི་perpendicular ཡིན་སྐོར་འདི་ང་ཚོ་ཀོན་སི་ཊྲག་ཤན་རང་བྱས། ད་འདི་ནང་གཞན་པ་ཁ་ཁ་བྱས་ནས་ང་ཚོ་གི་རེད་བ། འདི་ནི་མ་perpendicular རྐྱང་བྲིས་ཤིང་། ཨ་ནི་ང་ཚོ་འདི་ནས་བཞག་བསྡད་ཡོད་རེད། ད་འདི་བྲིས་སོང་ཙང་ད་ང་ཚོ་ཝེ་ལུ་བརྩི་ཡིན་ད། ཝེ་ལུ་དེ་ག་བ་ག་བ་ཡིན་མིན་བརྗོད་ར། དེ་ནས་འདི་བར་དུ་ག་ཚོད་ཡོད་མེད། དེ་ནས་འདི་བར་དུ་ག་ཚོད་ཡོད་མེད། ག་ས་ང་ཚོ་ག་རེ་སྐོར་ལབ་ཡིན་པ་ཡིན་ན། འདི་ནང་ལོགས་ལ་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ཡག་པོ་བྱས་བསམ་བློ་བཏང་ན་ག་རེ་འདུག་ལབ་ཡིན་པ་ཡིན་ན། Area of triangle ཅིག་འདུག་དེ། Area of triangle དེ་ར་ཡ་ག་འདྲ་ཟེར་གི་འདུག་ལབ་ན། རི་མོ་གང་ཚང་ནས། རི་མོ་གང་ཚང་ནས་འདི་པར་དུ་མ་འཐེན་ད། འདི་པར་དུ་མ་འཐེན། དེ་གནད་འགག་ཆེ་ཤོས་དེ་ད། རི་མོ་གང་ས་ནས། ར་རི་མོ་གང་ས་ནས་འདི་པར་མར་འཐེན་དང་ཊ་རི་ཡན་གལ་ཏག་ཏག་ཐོན་གྱི་འདུག་འདི་ནང་། ད་འདི་ང་ཚོ་གི་རྩིས་རྒྱག་དགོས་ད། ད་རི་མོ་གང་ས་དེ་ག་དུས་ཤེས་ཀྱི་འདུག་ན། འདིའི་སྒང་ལ་འདི་བསྡོམས་དང་རི་མོ་གང་ས་ཆགས་ཀྱི་འདུག་ཨ། ད་རི་མོ་འདི་ན་གསུམ་ཐོན་གྱི་འདུག་དེ་གཅིག་འདུག་སེ་ཐོན་ས། གཅིག་འདུག་སེ་ཐོན་ས། གཉིས་ཆ་ལ་བར་དུ་འདི་ནང་ལ་ཊེ་པི་ཛི་ཡམ་རེད། ཊེ་པི་ཛི་ཡམ་རེད་དེ། ཊེ་པི་ཛི་ཡམ་ལ་ན་སའིཌ་གཉིས་པེ་ར་ལ་ལེན་འགྲིག་ར། སོ་འདི་གཉིས་པེ་ར་ལ་རེད་བ། གཞན་པ་གཉིས་དེ་པེ་ར་ཡིན་མིན་ཁྱད་པར་གང་ཡང་མེད། ཕར་ཕྱོགས་ལ་ལྟ་དང་འདི་གཉིས་པེ་ར་ལ་རེད་བ། སོ། འདི་དང་འདི་གཉིས་ཊེ་པི་ཛི་ཡམ་གཉིས་དེ་བསྡོམས་ན་འདི་གང་ས་རི་མོ་གང་ས་ཞིག་རག་སོང་། འདིའི་ནང་ནས་བ་དེ་ཡང་ཊེ་པི་ཛི་ཡམ་རེད་དེ། གང་ས་ནང་ནས་བ་གི་ཊེ་པི་ཛི་ཡམ་དེ་འཐེན་དང་ཊ་རི་ཡན་གལ་དེ་རག་སོང་། སོ་ད་ངས་ཁ་ཐུག་མར་བྲིས་ཤིང་ན་ area of triangle ཡིན་ད། Area of triangle symbol དེ་བྲིས་ is equal to area of trapezium. Trapezium ག་རེ་ལབ་ན། ABPQ རེད་བ། ABPQ plus trapezium གཅིག་བྲིས་ཤག་ཚང་མ་བྲིས་ཤག་ར། ཊེ་པི་ཛི་ཡམ་ཚང་མ་ཁྱབ་པ་བྱས། AQRC, AQRC minus this thing ན་དེ་ཡང་ཊེ་པི་ཛི་ཡམ་རེད། སོ་མའི་ནས་ག་རེ་ལབ་ན། BPRC། གཅིག་གཉིས་ནས་བ་དེ་འཐེན། ཨ་ནི་གཞི་ནས་ area of triangle དེ་རེད་འདུག་ད་མདོར་བསྡུས་རང་ཡིན་ད་དེ། སོ་ད་མར་བྲིས་ནས་ area of triangle རེད་བ། Area of triangle which is equal to ད་ང་ཚོ་ཕོར་མུ་ལ་དྲན་ད། Area of trapezium གཅིག area of trapezium གཉིས། Area of trapezium གསུམ། དེ་འདྲའི་ང་ཚོ་ཡང་ཕོར་མུ་ལ་ཡོད་བ། དེ་ང་མར་བྲིས་འགྲོ་ཡ་རེད་བ། སོ་འདི་ཨེ་སི་ཕར་སུ་གོ་ཤེས་ས་རོ། Okay, area of trapezium is equal to ད་ང་ཚོ་གི་འདི་ག་རེ་ཟེར་དེ། ཕོར་མུ་ལ་དེ། ཊེ་པི་ཛི་ཡམ་གྱི་ཕོར་མུ་ལ་དེ་ཤེས་པ་བྱེད་རོགས་བྱེད། Area of trapezium ལ་ང་ཚོ་ངོ་མ་འགྲིག་གི་ཡོད་བ། ཧཱཕ་བྱས། ཨ་ནི་པེ་ར་ལ་སའིཌ་བྱེད་རོགས། འདི་གཉིས་ཀྱི་སའིཌ་དེ་བསྡོམས། Parallel side བྱེད་རོགས། Parallel side into H. ད་འདི་ང་ཚོས་ཧ་གོ་བ་བྱེད་ད་རོ། སོ་ངས་རེ་རེ་བཞིན་དང་དང་པོ་དེ་ལ་ཕར་ལྟ་ན་ area of ABPQ. ABPQ ནི་འདི་གི་རེད་བ། འདི་གི་པེ་ར་ལ་སའིཌ་འདི་དེ་འདི་རེད་བ། རེད་བ། སོ་ངས་བྲིས་པ་ཡིན་ན་ཧཱཕ་རེད་བ། བྷི་རེ་ཀེཊ་ནང་ལ་པེ་ར་ལ་སའིཌ་འདི་རེད་བ། འདི་ABP དང་BP plus AQ, AQ into H འདི་རེད་བ། ཧའེཊ་ལེན་འདི་རེད་བ། འདི་H PQ, PQ གཅིག་བྱས། པ་ལ་སི་ཡང་བསྐྱར་ཧཱཕ་བྷི་རེ་ཀེཊ་ནང་ལོགས་ལ་ད་གཉིས་པ་འདི་ག་ཅིག་ད་AQ རེད་བ། འདི་ནང་AQ plus CR, CR བྱས་ into ཧའེཊ་འདི་རེད་བ། ཧའེཊ་འདི་རེད་བ། QR, QR བྱས། ད་ད་ནང་བཞིན་ང་ཚོ་གི་ ཨོ་ཁེ། ད་ནང་བཞིན་ཊ་རི་ཡན་གལ་ད་དུང་གཞན་པ་ཞིག་སླེབས་སོང་བ། ག་རེ་སླེབས་སོང་བ། ད་འདི་རེད་བ། ནེ་གེ་ཊིབ་འདི་རེད་བ། དང་པོ་ཊེག་སི་གཉིས་པ་ད་འདི་འཐེན་འདི་རེད་བ། སོ་ནེ་གེ་ཊིབ་ར། ནེ་གེ་ཊིབ་ཧཱཕ་བྱས། ཨ་ནི་ང་ཚོ་གི་ཡང་བསྐྱར་འདི་རེད་བ། པེ་ར་ལ་འདི་རང་འཇགས་རེད་བ། སོ་འདི་རང་འཇགས་ཆགས་སོང་བ། PQ འདི་རེད་བ། འདི་གཅིག་རེད། འདི་གཅིག་རེད་བ། ད་གནད་འགག་འདི་རེད། ད་འདི་ཊ་རི་ཡན་གལ་འདི་ལ་བསམ་བློ་བཏང་། དེ་བསམ་བློ་བཏང་བ་འདི་གི་ཌི་སི་ཊེན་སི་འདི་གི་ཌི་སི་ཊེན་སི་གང་ཚ་འགྲོ་རེད་བ། ཧའེཊ་དེ་ག་ཚོད་རེད་ན་ PR འདི་རེད་བ། སོ་ང་ཚོ་གི་འདི་ག་ཅིག་ག་ཚོད་རེད་ན། P དེ་ BP རེད་བ། BP plus CR, CR བྱས་ into height. ཧའེཊ་དེ་ག་རེ་ན་ PR ག་དེ་རེད་བ། PR འདུག་སེ་རེད་བ། So which is equal to ད་ཚང་མ་ལ་ཧཱཕ་ཧཱཕ་ཧཱཕ་ག་ཀོ་མན་ཡོད་སོང་ཙང་ངས་ཀོ་མན་སྟོན་ཤོག་ར། ཧཱཕ་ཅིག་ཚུར་ཀོ་མན་སྟོན། ད་གཞི་ནས་ང་ཚོ་གི་ཝེ་ལུ་བཅུག་ཡ་ཡིན་ད། ད་ཝེ་ལུ་བཅུག་ཡ་དེ་ཏོག་ཙམ་བྱེད་དུས་བྱེད་དགོས་རེད། འདི་གི་ཌིས་ཊེན་སི་དགོས་འདུག་ཨ། དེ་ནི་ཕར་བྱེད་རོགས། རིང་ཚད་ག་ཚོད་མེད། དེ་ནི་དེ་བར་དུ་རིང་ཚད་ག་ཚོད་མེད། དེ་རིང་ཚད་དེ་ཕར་བཙལ་ཡིན་ད། ང་ཚོ་ག་རེ་དགོས་འདུག་ལབ་ཡིན་པ་ན་དང་པོ་དེ་ནང་ལ་PB ལ་དགོས་འདུག་ཨ། སོ་PB ལ་ནི། PB ལ་འདི་རོགས། PB ལ་འདི་རོགས་ཡ། ཡར་འགྲོ་རྒྱུ་དེ་ང་ཚོ་Y གི་ཝེ་ལུ་རོགས། ཕར་འགྲོ་བ་ཡིན་པ་ན། ཨ་ནི་X གི་ཝེ་ལུ་རོགས། སོ་ཡར་འགྲོ་ན་ག་ཚོད་འགྲོ་ན་ན། དེ་ནི་དེ་བར་དུ་Y གི་ཝེ་ལུ་རོགས་སོང་ཙང་Y2 རོགས་དེ། སོ་ང་ཁ་ཐུག་བཅུག་ད་རོགས། PB ལ་ན། PB ལ་ན་དེ་ག་ཚོད་འདུག་ན་Y2 རོགས། PB། སོ་ང་Y2 ཕར་ཁ་ཐུག་བཅུག་ད་རོགས། དེ་ལ་བྷ་རེ་ཀེ་ཊི་ནང་བྲིས། Y2 བྱས། པ་ལ་སི་AQ། AQ། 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 AQ ལ་ན་ཡང་བསྐྱར་ཡར་འགྲོ་གི་འདུག་Y རོགས། སོ་Y ག་ཚོད་དེ་Y1 རོགས། Y1 བྱས། ཨིན་ཊུ་PQ རེད་ཤག PQ ལ་ན་དེ་གི་ཌིས་ཊེན་སི་ད་དེ་ཞིག་བསམ་དང་། དེ་གི་ཌིས་ཊེན་སི་ག་ཚོད་ན་དེ་གང་ཚང་ནས་དེ་འཐེན་རྒྱུ་ར། དེ་ང་ཁ་སང་ང་ཚོ་སྐད་བཤད་པ། གང་ཚང་དེ་ག་ཚོད་ལ་ན་X1 རེད་བ། རེད་བ། སོ་X1 ནས་ག་རེ་འཐེན་དགོས་འདུག་ལབ་ཡིན་པ་ཡིན་ན་X2 འཐེན་དགོས་འདུག་བ། X1 ནས་X2 འཐེན་དང་། སོ་དེ་ལ་ག་ཚོད་རེད། X1 minus X2 རེད་བ། སོ་དེ་ལ་ངས་འདུག་སེ་བྲིས་བཞག་ར། X1 minus X2 དེ་ང་ཚོ་གཅིག་བྲིས་པ་བྱས། དང་པོ་དེ་ཕར་དེ་འགྲིག་ས། གཉིས་པ་དེ་ལ་པ་ལ་སི་ལ། ཧཱཕ་དེ་ནི་ཕར་བཏོན་ཚར་ཡིན་པ། ད་ག་རེ་འདུག་ལབ་ན། བྷ་རེ་ཀེ་ཊི་ནང་བྲིས། AQ ལ། AQ། A and Q། AQ ལ་ནི་ཡར་འགྲོ་གི་སོང་ཙང་Y1 རེད་དོ། སོ་Y1 ལ། Y1 plus CR། CR ཡར་འགྲོ་གི་འདུག Y3 རེད་བ། Y3 བྱས། ཨིན་ཊུ་QR། QR ལབ་ན་འདི་རེད་བ། སོ་འདི་ག་ཚོད་བསྟན་དགོས་འདུག་ལབ་ན་འདི་གང་ཟག་དེ་ག་རེ་འདུག་ན། X ག་ཚོད་རེད་བ། ཚུར་རེད་དུས། སོ་འདི་R དེ་ག་ཚོད་འདུག་ལབ་པ་ཡིན་པ་ན་X3 རེད་འདུག་བ། འདི་X ག་ཚོད་རེད། 1 རེད་བ། X3 minus X1། X3 minus X1། X3 minus X1 དེ་བྲིས། མའི་ནས། ད་ནེ་གེ་ཊིབ་ནང་ལ་ག་རེ་འགྲོ་འདུག་ལབ་ན། BP། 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 BP ལ་འདི་རེད་བ། སོ་འདི་གི་ཌིས་ཊེན་སི་དེ་ག་ཚོད་འདུག་ལབ་ན་Y2། Y2 བྱས། པ་ལ་སི་CR། CR ལ་འདི་ར་Y3། Y3 བྱས། ཨིན་ཊུ་PR། PR ལ་འདི་རེད་བ། འདི་གི་ཌིས་ཊེན་སི་དེ་ག་ཚོད་ལབ་ན་འདི་གང་ཟག་དེ་ག་ཚོད་ལབ་ན་Y3 རེད་བ། ག་ཚོད་དེ་X3 རེད་བ། X3 ནས་འདི་འཐེན་ལབ་ར་འདི་X2། X3 minus X2། X3 minus X2 འདུག་སེ་བྱས། ད་གནད་འགག་ཆེ་ཤོས་དེ་ནི་ག་རེ་བྱེད་དགོས་འདུག་ལབ་ན། ཕོར་མུ་ལ་ཨང་རག་ཚར་དེ་ནང་ལ། ད་རེ་རེ་བྱས་ནས་མ་ཅི་ད་ཁ་ཐུག་སྟོན་ཡོད་རེད། ད་སྟོན་མ་བ་བྱེད་ངས་རེ་རེ་བྱས་ནས་མལ་ཊི་པ་ལའི་བཏང་གི་ད་ཁྱོད་རང་ཤེས་བྱེད་དེ་ད། རེད་བ། X དེ་གི་དེ་རེ་རེ་བཏང་ཡོད་འདུག་པ། རེ་རེ་བྱས་ནས་བཏང་ན་X དེ་གི་བཏང་གི་ད་རེད་བ། འདི་གི་དེ་བཏང་འདི་གི་དེ་བཏང་བ་རེ་རེ་བྱས་ནས། ཡང་ན་འདི་གི་ཕར་བཏང་བྱས་ག་རེ་བཏང་ན་འགྲིག་འདི་གི་ཕར་བཏང་ན་འགྲིག་འདི་ཡང་འདི་གི་ཚུར་བཏང་ན་ཁོ་ཁྱད་པར་གང་ཡང་མི་འདུག་བ། སོ་རེ་རེ་བྱས་ནས་ཕར་བཏང་ཡིན་ན་རེད་བ། འདི་གི་ཕར་བཏང་ན་འགྲིག་འདི་གི་ཚུར་བཏང་ན་འགྲིག་ཁོ་ཁྱད་པར་གང་ཡང་མི་འདུག་སོ་X གི་བཏང་ཡིན་ན་X གི་Y ལ་བཏང་བ་ཡིན་པ་ཡིན་ན་X1 Y2། ད་ནི་དེ་བཏང་བ་ཡིན་པ་ཡིན་ན་plus X1 Y1 བྱས། འདི་གི་དེ་གཉིས་ཆར་འགྲིག་སོང་བ། འདི་གི་བཏང་ནས་ནེ་གེ་ཊིབ་X2 གི་Y2 ལ་བྱས། ནེ་གེ་ཊིབ་X2 གི་Y1 ལ་བྱས། འདི་ཚང་མ་འགྲིག་སོང་བ། གཅིག་བྱས། plus X3 གི་Y1། མཐོང་གི་ཡོད་ན། X3 གི་Y1 ལ་བཏང་ཡིན། plus X3 གི་Y3 ལ་བཏང་ཡིན། minus X1 གི་Y1 ལ་བཏང་ཡིན། minus X1 གི་Y3 ལ་བཏང་ཡིན། དེ་ཚང་མ་འགྲིག་སོང་ཨ། ད་ནེ་གེ་ཊིབ་དེ་ངས་ལན་ཞིག་འདུག་སེ་ཕར་བྲིས། ཡང་འདི་རྙོག་དྲ་ཏོག་ཙམ་སླེབས་སྲིད་ཀྱི་རེད་བ། སོ་འདུག་སེ་བྲིས། ད་འདི་ནེ་གེ་ཊིབ་མེད་པ་ཙམ་སྟོན་ཚར་ཡིན་པ། X3 འདུག་ཨ། X3 གི་Y2 ལ་བཏང་། X3 གི་Y2 ལ་བཏང་། plus X3 གི་Y3 ལ་བཏང་། minus X2 གི་Y2 ལ་བཏང་། minus X2 གི་Y3 ལ་བཏང་། ད་སྤྱིར་བཏང་རིང་པོ་ཡོད་ཙམ་གྱིས་ཁག་པོ་ཡོད་ཁྱབ་ཀྱི་མ་རེད། ད་ཡང་འདི་སེམས་ལ་བཞག་རོགས་གྱིས། དེ་རིང་སང་སང་རོགས་ཆགས་སོང་བ། ཁོ་ངས་ཀྱི་མ་ད་བཀྲམ་ཙམ་རེད། སོ་མ་བཀྲམ་པ་རྡོག་རྡོག་ལེན་ད་ཡོད་རེད། ད་ཡང་འདི་པ་ག་འདྲ་སེ་ལེན་མེད་དེ་ནི་ཡག་པོ་ཧ་གོ་འགྲོ་གི་རེད། So equal to 1 by 2. ད་ལེན་གཅིག་རེད་བ། ངས་ཀྱི་ཕ་གི་དེ་ག་ཚོད་དེ་ལའིཀ་ཙམ་ལེན་ཆེད་དུ་རེད་བ། དེ་ང་ཚོ་ཡང་བྷི་རེ་ཀེཊ་དེ་ཕར་ཨོ་པན་བྱས་ན་ཨ་ནི་ག་ཚོད་དེ་སའིན་ཚང་མ་བརྗེ་པོ་ཐེབས་ཀྱི་རེད་བ། དེ་ཡ་བཟོས་ཤིང་ད། སོ་དེ་x1་འདུག་བ། x1 y2་གཅིག་བྱས། ད་ནི་x1་བཙལ་དེ་ན་x1་བྱེད་རྒྱུ་ག་པར་འདུག་ལྟ་ཡིན་ད། x1་བྱེད་རྒྱུ་གཅིག་དེ་འགྲིག་སོང་། x1་བྱེད་རྒྱུ་གཅིག་དེ་འདུག་བ། ད་ནི་x1་བྱེད་རྒྱུ། x1་བྱེད་རྒྱུ། x1་བྱེད་རྒྱུ། དེ་འདུག x1་བྱེད་རྒྱུ་གཅིག་དེ་འདུག x1་བྱེད་རྒྱུ་གཉིས་བྱས། x1་བྱེད་རྒྱུ་གསུམ། དེ་གསུམ་ནང་ལ་ཕར་ཅིག་ལྟ་དང་བ། x1་བྱེད་རྒྱུ་ག་ཚོད་འདུག་གཅིག x1་གཉིས། x1་གསུམ། x1་དེ་འདུག་དེའི་ནང་ལོགས་ནས་གཅིག་པ་ཞིག་ཡོད་རེད། x1 y1། x1 y1་དེ་ནེ་གེ་ཊིབ་རེད་ཤག་དེ་པོ་ཟི་ཊིབ་རེད་ཤག་སོ་དེ་གཉིས་ཕར་མེད་པ་བཟོས་དང་། ད་བྱས་ན་ག་རེ་ལྷག་སོང་ལབ་ན་x1 y2་གཅིག་དང་x1 y3་ཞིག་ལྷག་སོང་བ། མའི་ནས་x1 y3་ཞིག་ལྷག་སོང་། སོ་དེ་ཕར་འགྲོ་བ་བྱས། གཉིས་པ་དེ་ལ་x2་ལ་བསམ་བློ་བཏང་ན་རེད་བ། x2་ལ་བསམ་བློ་བཏང་ན་x2 y2་བྱེད་རྒྱུ་གཅིག་འདུག x་ལ་རེད་བ། གཅིག་གཉིས། x2 x2། ད་ནང་བཞིན་x2་བྱེད་རྒྱུ་གཞན་པ་ག་པར་འདུག་དེ་འདུག x2་བྱེད་རྒྱུ། x2་དེ་འདུག x2་འདུག་དེ་སའིན་གཉིས་བརྗེ་པོ་ཐེབས་དུས་ག་རེ་བྱེད་ཀྱི་རེད། དེ་ཡང་པོ་ཟི་ཊིབ་བྱེད་ཀྱི་རེད། དེ་ཡང་པོ་ཟི་ཊིབ་བྱེད་ཀྱི་རེད་བ། དེ་གི་ད་ང་ཚོ་ཀམ་པེ་རི་སན་བྱེད་པ་ཡིན་པ་ན་x2 y2་དེ་འདུག x2 y2་དེ་འདུག་བ། སོ་དེ་ནེ་གེ་ཊིབ་རེད་ཤག x2 y2་དེ་ནེ་གེ་ཊིབ་རེད་ཤག་དེ་x2 y2་དེ་པོ་ཟི་ཊིབ་རེད་ཤག་སོ་དེ་གཉིས་ཕར་མེད་པ་བཟོས་དང་། x2 y2། x2 y2་དེ་ཕར་ད་དེ་ནང་ག་རེ་ལྷག་སོང་ལབ་ན། x་ཕར་བཏོན་པ་ན་མའི་ནས་x2 y1་གཅིག་དང་ཕ་གི་ལ་plus x2 y3། plus x2 y3་ཞེས་ལྷག་ཡང་བསྐྱར་ང་ཚོ་གི་འདི་མར་འགྲོ་ད་ད། འདི་ཚང་མ་འགྲིག་སོང་། ད་ང་ཚོ་ག་རེ་ལྷག་འདུག་ལབ་ན་y3་ལྷག་སོང་སྟེ། x3་ཞིག་ཡོད། x3་དེ་འདུག་བ། སོ་འདི་ཡང་བསྐྱར་ང་ཚོ་གི་འདི་སའིན་དེ་པོ་ཟི་ཊིབ་ཁ་ཚ་ནེ་གེ་ཊིབ་ཆགས་འགྲོ་གི་རེད་བ། འདི་ཨོ་པན་བྱས་ན་འདི་ནེ་གེ་ཊིབ་ཆགས་རེད། འདི་ཡང་ནེ་གེ་ཊིབ་ཆགས་རེད་བ། སོ་འདི་ན་x3 y3། x3 y3། x3 y3 པོ་ཟི་ཊིབ། x3 y3 ནེ་གེ་ཊིབ། ཀེན་སེལ་བཏང་ན་འདི་ནང་ལ་ག་རེ་ལྷག་སོང་ལབ་ན། plus x3 y1་གཅིག་དང་འདི་ནང་ལ་ནེ་གེ་ཊིབ་ལྷག་སོང་། ནེ་གེ་ཊིབ་x3 y2་ཞིག་ལྷག་སོང་། ད་x1་ཚང་མ་ཚུར་སྟོན་གྱི་ན་རེད་བ། equal to 1 by 2། x1 x1་ཚུར་སྟོན། x1་ཚུར་སྟོན་ན་ནང་ལ་ག་རེ་ལྷག་སོང་། y2 minus y3་གཅིག་བྱས། འདི་ནང་ནས་ངས་x2་དེ་ཚུར་སྟོན། plus སྟོན་ད། x2་ཚུར་སྟོན་ན། འདི་སྔོན་ལ་བྲིས་ཤག་འདི་ར། y3 minus y1། འདི minus y1་རེད་བ། plus x3་དེ་ངས་ཚུར་བཏོན་ནས་ཕྱིན་པ་ཡིན་ན། འདི་ནང་ལ་y1 minus y2། སོ་ད་དེ་ལ་ང་ཚོ་area of triangle, area of triangle གི་formula འདི་རེད། འོ་དེ་རེད། ད་དེ་གི་ཕོར་མུ་ལ་དེ་ད་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་གི་vertex གསུམ་སྤྲད་ཡོད་ན། ཨ་ནི་དེ་ང་ཚོ་ཕོར་མུ་ལ་དེ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ཊ་རི་ཡན་གལ་གི་ཨེ་རི་ཡ་བཙལ་ཐུབ་ཀྱི་རེད་ལས། སོ་དེ་ཚེ་དེ་རིང་དེ་རིང་པོ་འགྲོ་ཆགས་སོང་། གཅིག་ད་ཁ་སང་གི་རི་ཀེ་པི་ཅུ་ལེ་ཤན་དེ་གི་རིང་པོ་འགྲོ་ཆགས་སོང་ཨ། ད་ནེག་སི་ང་ཚོ་པི་རི་ཡོཌ་དེ་ལ་ང་ཚོ་ག་རེ་བྱེད་ལབ་ཡིན་པ་ཡིན་ན། ད་འདི་ཚོ་བེད་སྤྱོད་བཏང་ནས་རེད་བ། ཨ་ནི་ཕོར་མུ་ལ་དེ་བེད་སྤྱོད་བཏང་ནས་ང་ཚོ་area of triangle རག་པ་བྱེད། གཅིག་བྱས། གཉིས་པ་དེ་ལ་ཡང་དེ་བེད་སྤྱོད་བཏང་ནས་འདི་འདྲ་བཙལ་སྟངས་བྱོས། དེ་ཕལ་ཆེར་ཁྱོད་རང་ཚོ་མ་གཞི་ངས་རྗེས་ལ་བྱེད་ཡོད། x1 x2 x3 and ཡང་བསྐྱར་x1་ལ་ནི་དེ་x1་དང་y1། ཡང་ཕར་ཕྱོགས་དེ་ལ་ང་ཚོས་ཀྱི་y1 y2 y3 y1། ད་དེ་འདྲའི་གི་ང་ཚོས་བཙལ་སྟངས་བྱོས། འདི་ང་ཚོ་ཡང་བསྐྱར་ཨ་ནི་རྗེས་ལ་མར་གྲོས་བསྡུར་བྱེད་ཀྱི་ཡིན། རེད་བ། སོ་ད་དེ་རིང་ངས་ནི་དེ་ཙམ་བཞག་ཨ་ནི་ནེག་སི་ད་གནད་འགག་ཆེ་དེ་ཤེས་མ་ཤེས་རེད་དེ། དེ་ང་ཚོ་ག་རེ་ལབ་ན་area of triangle། ད་དེ་ཡིན་ནའི་ང་ཚོ་དེ་ནང་སྐད་ཆ་མང་པོ་བཤད་དགོས་ཀྱི་རེད། གཙོ་བོ་དེ་འདི་ཆེད་དུ་རེད། འདི་ཤེས་ཀྱི་ཡོད་པ་ཡིན་པ་ན་ང་ཚོ་རྩིས་རྒྱབ་ཐུབ་ཀྱི་རེད་ལེ། ཡ་ཨ་ནི་ང་ཚོ་ནེག་སི་ཚོགས་ཐུན་དེར་མཇལ་ཡོང་། ལགས་སོ། ཨ་ནི་ཐུགས་རྗེ་གནང་།